I would like to express my greetings for New Year. So all, I think a Tibetan, inside Tibet also, may take this opportunity, New Year. So I want to express Happy New Year. So I believe you people, no matter what sort of physical condition, but mentally, now today, New Year, with greeting from Dalai Lama, so you should feel happy. Then the important thing is, we should think past year, check if the past year you use properly. That means, you see, if possible, helping other, serving other. If not, at least not harming other. So that's meaningful life. Is it too much? Also the thinking selfish and exploit other people. Then, you see, your life spent not properly spent. So now, if someone, you see, who carry that kind of life, then now New Year begin. So you should think, now past is past. Now, from, I mean, from next day, a new year, I will be, I should be, it's the same physical, same sort of name, but way of sort of life, more compassionate way, more meaningful way. So this is, I want to express as a greeting of New Year. Meantime, you see, New Year, some also the, some party and drink. A short moment happy, but too much drink, then eventually start fight. So then, New Year spoil. Happy New Year spoil. So Happy New Year, we should carry it very peaceful, very gentle way. And then not only the New Year, but the whole year. I would like to express my greeting and a Happy New Year. Actually, the coming year, whether become happy year or miserable year, depend on us. So, just the first day of the new year, I think we should determine, at least this year, I will be more sincere human being, a compassionate human being, and try to create firstly inner peace oneself, then try to share more people. That's the way to build happy year, isn't it? So, think that way. ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ཨ་ནི་ག་པར་བཞུགས་ཡོད་ནའི་ཨ་ནི་བདེ་པོ་ཡིན་ཤག་དང་། སོ་རྣམ་པ་ཚོ་ངའི་གོང་དུ་ཨ་ནི་ང་རང་ཚོ་ད་ཡོད་ནའི་མེད་ནའི་ང་རང་ཚོ་སྙིང་གི་ནོར་བུ་རེད་བ། ཨ་ནི་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད་བ། ཨ་ནི་གཅིག་གི་ང་རང་ཚོ་གི་ངོམ་ས། བོད་མི་རིགས་ལ་ངོམ་ས་ཡོད་ནའི་མེད་ནའི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ འདུག་བྱས་ནས་བཀའ་སློབ་དེ་2026་གི་ལོ་གསར་པའི་གི་བཀའ་སློབ་དེ་རྣམ་པ་ཚོ་ངས་ཁྱུག་ཅིག་སྒང་ལ་བཏོན་ཡིན་པ། ད་འདི་བཏོན་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་འདི་ད་དེ་རིང་ནས་ཨ་ནི་2026་འགོ་ཚུགས་དགོས་རེད། 26་གི་ཨ་ནི་ད་སྤྱི་ཟླ་ང་ཚོ་གི་དེ་ལ་ལྟ་བ་ཡིན་ན་2026་གི་སྤྱི་ཟླ་དང་པོ་འགོ་ཚུགས་དགོས་རེད་རོ། ད་ལྟ་ཞོགས་པ་ཆུ་ཚོད་10་དང་སྐར་མ་33་རེད་ཤག་རོ། སོ་2026་གི་ངའི་ག་ཅིག་བརྙན་ཐུང་དང་ཤོས་དེ་ཆགས་ཡོད་རོ། འདི་ངེད་ཀྱི་གོང་དུ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་གསུངས་བཞག་པའི་བཀའ་སློབ་དེ་ལ་ང་རང་ཚོ་ཁྱུག་ཅིག་རོ། ཅིག་བལྟས་པ་ཡིན་ན་རོ། ཉན་པ་ཡིན་ན་འདི་གི་ནང་ལོགས་ལ་ཨ་ནི་ཁོང་གིས་གསལ་པོ་ཅིག་གསུངས་ཡོད་རོ། ང་རང་ཚོ་ནིའུ་ཡེར་ལབ་ནི་མི་འདུག་ལོ་གསར་པ་ལབ་ནི་མི་འདུག་ཨ་ནི་གཅིག་གི་ཉི་མའི་གི་དུས་ཚོད་ཀྱི་སོ་སོ་གི་འཚོ་བའི་གི་ནང་ལོགས་ལ་ཨ་ནི་གལ་ཆེ་ཤོས་གཅིག་ག་རེ་གསུངས་ཟེར་ལབ་པ་ཡིན་ན། མི་ལ་ཕན་ཐོགས་མ་ཐོགས་ཡིན་ནའི་གནོད་མ་སྐྱེལ་རོགས་བྱེད། འདི་ངེད་ཀྱི་ནམ་རྒྱུན་ནས་བརྙན་ཐུང་ནང་ལ་ལབ་བསྡད་ཡོད་རོ། ཁྱོད་རང་གི་ལས་ཀ་ག་རེ་བྱེད་ཐུབ་པ་ཡིན་ནའི་རོ། ཕན་ཐོགས་ཐུབ་པ་ཡིན་ན་ཡག་ཤོས་བྱེད། ཕན་ཐོགས་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་གནོད་མ་སྐྱེལ་རོགས་བྱེད་ལབ་ཡ་རེད་རོ། འདི་དམིགས་བསལ་གྱི་ད་2026་གི་ནང་ལོགས་ལ་ང་རང་ཚོའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་སླེབས་རོགས་ཡོད་རེད་རོ། སོ་ང་རང་ཚོ་ད་འདི་སྤྱི་ཚོགས་འདི་ཏིས་ཅིག་ཁ་ལ་འོར་སང་ངེ་སང་ངེ་ད་སྤྱི་ཚོགས་འདི་ཏིས་འཁྲུག་ཆ་དོད་པོ་འདྲ་བོ་ད་དེ་འདྲ་ཆགས་ཀྱི་རེད། ད་ངས་འདི་སྡུག་ག་རེད་ལབ་དགོས་མ་རེད་ད་རོ། འདི་གོ་རྟོགས་སྤེལ་ཡ་ད་སོ་སོ་ཡར་ལངས་ཡ་ད་འདི་ཚོ་འགྲོ་བསྡད་ཀྱི་རེད། དེ་ཚོ་འགྲིག་གོ། རྒྱལ་ཁབ་ཚང་མ་ནང་ལ་འགྲོ་སྟངས་དམངས་གཙོ་གཅིག་ཡིན་པའི་ཆ་ནས་འགྲོ་སྟངས་དེ་ད་ག་རང་རེད་དེ། ཡིན་ནའི་ལས་ཨ་ནི་ཕར་ཕྱོགས་ཕྱོགས་ལ་སྡུག་ག་ལབ་ཡ་ད་རོ། ཨ་ནི་སོ་སོ་ཡག་པོ་ཡོད་པ་ཕར་ཕྱོགས་ཕྱོགས་ལ་སྡུག་ཅག་ཡིན་པ་དེ་འདྲས་སྟོན་ཡ་ལ་སོགས་པ་རོ། ཨ་ནི་གཅིག་གིས་རྐང་པ་འཐེན་ཡ་ལ་སོགས་པ་རོ། གཅིག་གིས་མི་གཅིག་གིས་ཡར་རྒྱས་འགྲོ་གི་འདུག་ན་མི་གཅིག་གིས་ཡག་པོ་ཆགས་ཀྱི་འདུག་པ་ཡིན་ན་ད་དེ་ཁོ་ལ་ནོར་འཁྲུལ་གཅིག་ག་འདྲས་སྟོན་དགོས་ཡོད་ན་ཁོ་མར་ག་འདྲས་འཐེན་དགོས་ཡོད་ན་བསམ་བློ་དེ་འདྲའི་རིགས། རོ། མ་གཏོང་རོགས་གནང་ལབ་ཞུ་ཡིན་རོ། ཨ་ནི་གཅིག་ང་རང་ཚོ་ཚང་མ་ཨ་ནི་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གི་ང་ཚོ་གི་གར་བོད་རིགས་སྤུན་ཟླ་ཁྲག་གཅིག་པ་རང་ཆགས་འགྲོ་གི་རོ། སོང་ཙང་ག་དུས་ཡིན་ནའི་གཅིག་གི་གཞོན་སྐྱེས་ཡིན་ནའི་རེད་རོ། མི་གཅིག་ཡར་ཡར་རྒྱས་འགྲོ་གི་འདུག་ན་རོ། ཁོ་ལ་ཡར་ད་དུང་བསྟོད་བསྔགས་བཏང་ཡ་དང་ཡར་འབུད་རྒྱག་བཏང་ཡ་དང་ཡར་ག་ལ་གོ་ད། གཅིག་གིས་ད་དུང་ཡར་འཛེག་ཐུབ་ཡས་དེ་ཁོ་ཡར་སླེབས་པ་ཡིན་ན་ང་རང་ཚོ་ཚང་མ་ཡར་སླེབས་རྒྱུ་ནང་བཞིན་གྱི་ཚོར་བ་འདི་དགོས་རེད་མ་གཏོགས་མི་གཅིག་ཡར་ཡར་རྒྱས་འགྲོ་གི་འདུག་མི་གཅིག་ཡག་པོ་ཆགས་ཀྱི་འདུག་ན་མར་རྐང་པ་འཐེན་ཡས་དང་རོ། ཨ་ནི་ཁོ་ལ་རྒྱབ་ནས་སྡུག་ཅག་ལབ་ཡས་དང་རོ། ཨ་ནི་གཅིག་མ་དགའ་བའི་རྣམ་འགྱུར་སྟོན་ཡས་དང་འདི་མ་བྱེད་རོགས་གནང་ལབ་རོ། ཨ་ནི་དེ་འདྲའི་གཅིག་གིས་བྱེད་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གཅིག་གི་སློབ་སྦྱོང་ཡོད་མཁན་ཡིན་ན་རེད་རོ། མི་གཅིག་གི་ངན་པ་ཡིན་ན་དེ་དུས་ཚོད་ག་ལེ་ག་ལེ་ཟུར་ལ་ཕར་ཕུད་འགྲོ་ནས་སྤྱི་ཚོགས་ནས་མར་ཐོན་འགྲོ། ད་སྤྱི་ཚོགས་ནས་མར་ཡིད་ཐང་ཆད་ཀྱི་དུས་ཚོད་ཅིག་སླེབས་ཀྱི་རེད་བསམ་གྱི་འདུག་རོ། སོང་ཙང་ང་རང་ཚོ་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ད་ལོ་གསར་པ་འགོ་བཙུགས་རེད། 2026་འགོ་བཙུགས་རེད། ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་རོ། ཨ་ནི་ཆོལ་ཁ་ཆོས་ལུགས་ཟུར་ལ་བཞག་བྱས་ནས་ང་རང་ཚོ་ད་ལྟ་བོད་ཤོར་དུས་སྐབས་སུ་ལ་རྒྱ་མི་གིས་བཙན་བཟུང་བྱེད་དུས་སྐབས་སུ་ལ་ང་རང་ཚོ་ཚང་མ་ཆོལ་ཁ་ཆོས་ལུགས་མགོ་ལ་འཁྱེར་བྱས་ནས་སླེབས་ཡོད་མ་རེད་རོ། ང་རང་ཚོ་ཚང་མ་བོད་པ་རོ། བོད་མི། ས་ཆ་མེད། མི་མེད་ལུང་སྟོང་རོ། ན་ཡར་ལྟ་ན་གནམ་མར་ལྟ་ན་ས་དེ་འདྲའི་ཅིག་གི་དུས་ཚོད་ལ་ཡོད་དུས་སྐབས་སུ་ལ་ཨ་ནི་འདུག་སླེབས་རེད་རོ། དེ་དུས་སྐབས་སུ་ལ་ཆོལ་ཁ་ཆོས་ལུགས་ད་དེ་ཏོག་ཙམ་སྤྱི་ཚོགས་ནང་ལོགས་ལ་སོ་སོ་དཔལ་འབྱོར་ཡིན་ནའི་རེད། ག་རེ་ཡིན་ནའི་ཏོག་ཙམ་ཡག་པོ་ཆགས་དུས་སྐབས་སུ་ལ་ཨ་ནི་ཆོལ་ཁ་ཆོས་ལུགས་བརྩི་ཡ་འགྲོ་ད་ཨ་ནི་མི་གཅིག་རྐང་པ་འཐེན་ཡ་འགྲོ་ད་ཕར་རྐང་པ་འཐེན་ཡ་ཚུར་རྐང་འདི་ཡག་པོ་ཁྱོན་ནས་མ་རེད་རོ། སོང་ཙང་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ནམ་ཞག་རྒྱུན་དུ་ངས་ད་ག་རང་ལབ་ཀྱི་ཡོད་རོ། ཨ་ནི། མང་ཆེ་བ་ལབ་ཀྱི་རེད། ད་ང་ཚོ་ཅིག་གི་གལ་ཆེ་ཤོས་འདི་སྐྱབས་མགོན་རིན་པོ་ཆེ་གི་རོ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཐམས་ཅད་མཁྱེན་པ་གི་ཨ་ནི་བཀའ་སློབ་འདི་ང་ཚོ་གི་ལག་བསྟར་བྱེད་དགོས་རེད། ད་བཀའ་སློབ་གཙོ་བོ་འདི་རྣམ་པ་ཚོ་གོང་དུ་བཀའ་སློབ་ནང་ལོགས་ལ་གསན་ཡོད་ཀྱི་རེད་རོ། ཕན་ཐོགས་ཐུབ་པ་ཡིན་ན་ཡག་ཤོས་བྱེད། ཨ་ནི་ཕན་ཐོགས་མ་ཐུབ་པ་ཡིན་ན་གནོད་མ་སྐྱེལ་རོགས་བྱེད། གནོད་སྐྱེལ་གྱི་བསམ་བློ་གི་ནང་ལོགས་ཀྱི་གཞི་རྩ་ཞིག་འདུག་དེ་རྦད་ཁོ་རང་མེད་པ་བཟོ་རོགས་བྱེད་རོགས། 2026་འདི་ཨ་ནི་ཚང་མ་ལ་ཡག་པོ་ཡོང་ཡ་དང་ཚང་མ་ལ་རྟེན་འབྲེལ་བཟང་པོ་ཡོང་ཡ་དང་འདི་ཆགས་ཀྱི་རེད་བསམ་གྱི་འདུག་རོགས། སོ་ང་ཚོ་གི་ང་རང་ཚོ་གི་བླ་མ་ལབ་ནི་མི་འདུག་ང་རང་ཚོ་གི་ཕ་མ་ལབ་ནི་མི་འདུག་ང་རང་ཚོ་གི་ད་ཅིག་གི་སྐྱབས་གནས་ཨ་ནི་ཁོང་རང་གིས་ག་རེ་གསུང་གི་འདུག་རོགས། བཀའ་སློབ་འདི་འདི་གཞི་རྩ་བཞག་བྱས་ནས་འགྲོ་སྐྱོད་ཐུབ་པ་ཡིན་ན་ཤར་བསྐྱོད་བྱེད་ཐུབ་པ་ཡིན་ན་ཁྱོད་རང་མི་ཚེ་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་མ་རེད། ང་རང་འདྲ་བོ་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ཅིག་གི་ག་ལ་བར་ག་ལ་གང་འཚམ་སྤྱི་ཚོགས་ཀྱི་འགྲོ་སྟངས་ཤེས་ཀྱི་ཡོད་རེད། ཡི་གེ་ཏོག་ཙམ་བྲིས་ཤེས་ཀྱི་ཡོད་རེད། ཀློག་ཤེས་ཀྱི་ཡོད་རེད། ཡིན་ནའི་ལས་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་པ་གཞི་བཟུང་དམིགས་ བཙུམ་ནས་ཤར་བསྐྱོད་བྱེད་མཁན་གྱི་མི་གཅིག་ཡིན་རོ། འདི་ལ་ཐོགས་པ་མེད། དོགས་པ་མེད། ཐོགས་པ་མེད་རོ། ཨ་ནི་གཅིག་གི་ཁེབས་ཀུ་ཅི་མེད། མིག་བཙུམ་ནས་འགྲོ་མཁན་ཅིག་ཡིན་རོ། ཨ་ནི་ག་ལ་བོར་ད་གཅིག་གི་དེ་འདྲའི་འདྲ་བོ་ཅིག་ཡིན། ང་རང་འདྲ་བོ་ཆ་བཞག་པ་ཡིན་ན་ད་ང་དང་ང་ནང་བཞིན་གྱི་མང་པོ་ཡོད་རེད། སོ་ང་རང་ཚོ་ཚང་མ་ཨ་ནི་ང་དང་ང་ནང་བཞིན་གྱི་གཞོན་སྐྱེས་ཡིན་ན་རེད་རོ། ཨ་ནི་ཡང་ལོ་ཡར་ཡིན་ན་རེད། ཡང་ལོ་ཆུང་ང་ང་ཚོ་ལས་ཆུང་ང་ཡིན་ན་རེད། ཚང་མ་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་རོ། ཨ་ནི་གཅིག་གི་ག་འདྲའི་བྱས་ནས་ང་རང་ཚོ་སྤྱི་ཚོགས་འདི་ག་འདྲའི་བྱས་ནས་ཡར་རྒྱས་བཏང་ཐུབ་ཡ་རེད། ང་རང་ཚོ་སྤྱི་ཚོགས་འདི་ཨ་ནི་གཅིག་གི་སྤྱི་བཏང་གི་ང་རང་ཚོ་གི་བོད་མི་རིགས་འདི་བྱིན་རླབས་ཆེན་པོ་རེད་རོ། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ཚང་མ་ཟ་ཡ་བཏུང་ཡ་འགྲིག་ཐག་ཆོད་ཅིག་ཡོད་རེད། གཞན་དང་མ་འདྲ་བའི་ཐོག་ནས་རོ། བཙན་བྱོལ་རེ་ཕིའུ་ཇི་གཞན་དག་ལས་ལྷག་ག་ང་རང་ཚོ་ལ་ད་དུང་ཡོད་རེད། ད་འདི་ཡིན་དུས་སྐབས་སུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་རེ་ཅིག་གི་ཞན་ཆ་ག་རེ་འདུག་ང་ཚོ་སྤྱི་ཚོགས་ནང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡར་རྒྱས་གཏང་དགོས་ཡ་གནས་ཚུལ་ག་རེ་ག་རེ་འདུག་རོ། ཨ་ནི་ང་ཚོའི་གི་སྐད་ཡིག་དང་རིག་གཞུང་དང་དེ་ཚོ་བདག་པོ་ག་འདྲས་རྒྱག་དགོས་འདུག་རོ། འདི་ཚོ་ག་འདྲས་བྱས་ནས་ལས་ཀ་བྱེད་དགོས་འདུག་འོ་འདི་སྒང་ལ་བསམ་བློ་བཏང་རོགས་བྱེད་རོགས། འདི་སྒང་ལ་ག་འདྲས་བྱས་ནས་བཟོ་དགོས་འདུག་འཆར་གཞི་ག་འདྲས་སྒྲིག་དགོས་འདུག་འོ་འདི་བསམ་བློ་བཏང་ཡ་རེད་མ་གཏོགས། ཁོ་རྐང་པ་ག་འདྲས་བྱས་ནས་འཐེན་དགོས་འདུག་རོ། ཁོ་ག་འདྲས་བྱས་ནས་མར་འབུད་རྒྱག་བཏང་དགོས་འདུག་ཁོ་ལ་སྐྱོན་ག་རེ་ཡོད་པ་ཡིན་ན་བསམ་བློ་བཏང་། མི་ཕར་ཚུར་སྐད་ཆ་དྲིས་འདི་ཁྱོན་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་རོ། སོ་དེ་འདྲས་བྱས་པ་ཡིན་ན་ཨ་ནི་ཁྱོད་རང་གི་ཁ་ནས་ཞེ་པོ་ཅིག་སྐྱབས་སུ་ཆེན་པོ་དང་སྐྱབས་སུ་མཆི་དང་ཞེ་པོ་ལབ་པ་ཡིན་ནའི་རེད། དོན་དངོས་ཁྱོད་རང་གི་མི་ཚེ་གི་ནང་ལོགས་ལ་ཨ་ནི་བཀའ་སློབ་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདི་ཨ་ནི་ཅིག་གི་ལག་བསྟར་མ་བྱས་པ་ཡིན་ན་རོ། ཁྱོད་རང་སྐྱབས་སུ་མཆི་ག་རེ་ལབ་པ་ཡིན་ནའི་བརྟན་བཞུགས་ག་ཚོད་མོ་ག་ཚོད་ཕུལ་བ་ཡིན་ནའི་ལས་ཨ་ནི་དེ་བྱིན་རླབས་དེ་འཇུག་གི་རེད་བསམ་གི་མི་འདུག་རོ། སོ་2026སླེབས་པ་རེད་རོ། དང་པོ་འདི་ལ་ཨ་ནི་ང་རང་འདྲ་བོ་ཆ་བཞག་པ་ན་བརྙན་ཐུང་ད་འགོ་བཙུགས་བྱས་ནས་ལོ་བདུན་བརྒྱད་ལོ་བརྒྱད་ལྷག་ཅིག་ཆགས་ཀྱི་འདུག་རོ། 2017ནས་འགོ་བཙུགས་རེད། ངེད་ཀྱི་འགོ་བཙུགས་ཡས་ཀྱི་ཉིན་མོ་འདི་ཡང་2017གྱི་ད་ལྟ་འཁྲུངས་སྐར་དུས་ཆེན་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་སྐབས་སུ་ལ་ངེད་ཀྱི་བརྙན་ཐུང་འདི་འགོ་བཙུགས་པ་རེད་རོ། དེ་ནས་མར་འགོ་བཙུགས་རྒྱུ་ཅིག་རེད་རོ། ད་དེ་ནས་མར་ད་ལོ་བདུན་བརྒྱད་ཅིག་ཆགས་ཀྱི་འདུག་རོ། ཨ་ནི་ང་རང་ལས་རྐང་པ་འཐེན་མཁན་དང་མི་ཁོ་དངུལ་ལ་དགའ་བོ་རེད། ཨ་ནི་ཅིག་ཀོ་མེན་ཊི་འབྲི་མཁན་དཔེ་མང་པོ་ཡོད་རེད་ད་རོ། ཨ་ནི་ཁོ་ཧྥི་རི་རྐྱང་རྐྱང་ཟ་གི་རེད། ཁོ་ག་པར་འགྲོ་ནས་དེ་འདྲས་བྱེད་ཀྱི་རེད་ལ། ང་ལ་ཡོད། ཁྱོད་རང་སྐྱིད་པོ་ཡོད་པ་ཡིན་ན་ཡོད། ང་ལ་ཁྱད་པར་སྤུ་ཙམ་ཡང་བཟོ་གི་མི་འདུག་རོ། གཙོ་བོ་འོ་འདི་རེད་རོ། ཨ་ནི་ཁྱོད་རང་སྐྱིད་པོ་དང་དེ་བྲིས་བྱས་ནས་ཁྱོད་རང་ལ་སེམས་ལ་བདེ་སྐྱིད་ཐོབ་ཀྱི་ཡོད་པ་ཡིན་ན་མི་དགའ་ན་ཆོས་རེད་རོ། ད་དུང་མང་ཙམ་འབྲི་རོགས་བྱེད། ངེད་ཀྱི་བྲིས་རྒྱུ་འདི་ནི་མཐོང་བ་ཡིན་ན་ངའི་ཁ་ཐུག་ཁ་ཅིག་རེད། ང་ཚོ་ཤོག་གུ་ཅིག་ནོར་བ་ན་ཁ་ཅིག་རེ་རེ་བཟོས། གཡུག་བཞག་ཡོད་རོ། འདི་གཅིག་པ་གཅིག་རྐྱང་རོ། ང་ལ་ཁྱད་པར་སྤུ་ཙམ་ཡང་བཟོ་གི་མི་འདུག་རོ། འབྲི་མཁན་གཅིག་གིས་འབྲི་གི་འདུག་རོ། ཨ་ནི་གཅིག་གིས་འབྲི་སྟངས་འདི་འབྲི་སྟངས་ཅིག་ཡོད་རོ། ད་ང་ཚོ་ཏིས་ཨིན་ཇི་ལ་ཀློག་ཤེས་ཀྱི་ཡོད་རོ། འབྲི་སྟངས་འདི་སེམས་པ་ནག་པོའི་ཐོག་ནས་འབྲི་རྒྱུ་ལམ་སང་ཧ་གོ་གི་འདུག་རོ། དེ་འདྲས་བྱས་པ་ཡིན་ན་ཁྱོད་རང་ག་ལབ་དགོས་རེད། ཆོ་ཡོད་མ་རེད་ད་རོ། མི་ཚེ་གི་ནང་ལོགས་ལ་དེ་འདྲས་རྐྱང་རྐྱང་བྱས་ནས་མི་གི་སྐྱོན་རྐྱང་རྐྱང་སྒྲུང་བྱས་ནས་མི་གི་ལ་གནོད་རྐྱང་རྐྱང་སྐྱེལ་ཡ་གི་བསམ་བློ་གི་ནང་ལོགས་ལ་བསམ་ཤེས་དེ་འཁྱེར་ནས་འགྲོ་བ་ཡིན་ན། ཁྱོད་རང་ལ་ག་དུས་ཡིན་ནའི་སྐྱིད་པོ་ཡོང་གི་མ་རེད། ཨ་ནི་མི་གཅིག་ཡར་རྒྱས་འགྲོ་དུས་སྐབས་སུ་ལ་ཨ་ནི་ཁྱོད་སེམས་པ་ནང་ལོགས་ལ་ན་ཟུག་དང་ཕྲག་དོག་དང་ཞེ་སྡང་དང་འདི་སླེབས་ཀྱི་རེད་རོ། འོ་འདི་ངས་ལབ་དགོས་བསམ་སོང་། ད་རིང་གི་བརྙན་ཐུང་ནང་ལོགས་ལ་2026འགོ་བཙུགས་པ་རེད། དེ་རིང་ཚེས་1རེད་རོ། ང་བརྙན་ཐུང་འདི་ད་ལྟ་བཟོས་ཚར་བ་དང་འདུག་བཞིན་བླུག་དགོས་བསམ་སོང་རོ། ཆུ་ཚོད་ཞོགས་ཀའི་ཆུ་ཚོད་10དང་སྐར་མ་41རེད་ཤག་རོ། ཨ་ནི་ཚང་མ་ལོགས་ལ་ཅིག་ག་ལབ་དགོས། 2026ལ། བཀྲ་ཤིས་བདེ་ལེགས་ཡོད་རོ། ཨ་ནི་ཚང་མ་ཅིག་གི་ག་པར་ཡིན་ནའི་ཨ་ནི་ཐུགས་ལྷོད་ལྷོད་ཅིག་བཞུགས་རོགས་བྱེད་རོ། ཨ་ནི་གཙོ་བོ་སོ་སོ་ཕ་མ་དགེ་རྒན་བླ་མ་འོ་དེ་ཚོ་ལ་ཨ་ནི་ཅིག་ཁོང་ཚོ་གི་བཀའ་སློབ་ག་རེ་གསུང་གི་འདུག་འདི་ཤར་བསྐྱོད་བྱེད་ཡ་དང་ཨ་ནི་ཅིག་གི་མི་གཞན་པ་ལ་རོགས་པ་བྱེད་ཡ་དང་རོ། ཕན་ཐོགས་ཡ་དང་ཨ་ནི་ཅིག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་རེ་ག་རེ་ག་རེ་ཞན་ཆ་འདུག་ག་རེ་ཡར་རྒྱས་གཏང་དགོས་ཡོད་འདུག་འདི་ལ་བསམ་བློ་བཏང་བྱས་ནས་འགྲོ་ཐུབ་པ་ཡིན་ན། དངོས་གནས་ཅིག་གི་2026འདི་དོན་དང་ལྡན་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེས་གསུངས་སོང་ཧ་རེ། ཨ་ནི་ད་ནིའུ་ཡར་རེད། ཨ་ནི་ཡང་ཆང་རག་འདི་ཚོ་བཏུང་དགོས་མ་རེད་དེ་འདྲ་ལབ་ཐུབ་མ་རེད། ཚང་མ་གིས་ཤེས་ཀྱི་རེད་རོ། ཡིན་ནའི་ལས་ཚོད་དང་ལྡན་པའི་ཐོག་ནས་རོ། ཆང་རག་བཏུང་ནས་ཡང་འཁྲུག་པ་རྒྱག་པ་ཡིན་ན་ནིའུ་ཡར་འདི་ཨ་ནི་ཧེ་པི་ཡར་ཆགས་ཀྱི་མ་རེད་ཟེར་བ་ཁོང་གིས་གསུངས་སོང་། ད་ག་རང་རོ། ཨ་ནི་ཅིག་གི་ཁོང་སངས་རྒྱས་རེད། མཁྱེན་བསྡད་ཀྱི་ཡོད་རེད་རོ། སོ། འདི་ཡིན་དུས་སྐབས་སུ་ལ་ད་རིང་བརྙན་ཐུང་འདི་ད་ག་རང་ཡིན། དམིགས་བསལ་གྱི་གསར་པ་དེ་འདྲ་གང་ཡང་ལབ་ཡ་མེད་རོ། ཨ་ནི་2026རེད་རོ། ཨ་ནི་ཚང་མ་ལ་ཅིག་གི་ལས་ཀ་ག་རེ་བྱེད་པ་ཡིན་ནའི་བྱ་བ་ལམ་འགྲོ་ཡོང་ཡ་དང་རོ། ཨ་ནི་ཅིག་གི་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་འཕྲོད་བསྟེན་ཡིན་ནའི་རེད། ནང་མི་ཡིན་ནའི་རེད་རོ། ཨ་ནི་སེམས་ཀྱི་ཞི་བདེ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ལས་ཨ་ནི་ཚང་མ་ལ་ཡག་པོ་ཡོང་ཡ་དང་རོ། ཨ་ནི་ བཀྲ་ཤིས་པ་ཡོང་ཡ་རོ། འདི་ངེད་ཀྱི་སྨོན་ལམ་རང་རྐྱང་ཡིན་རོ། ཨ་ནི་ཅིག་གི་གཙོ་བོ་འདི་ད་རིང་གི་བརྙན་ཐུང་འདི་ལབ་དགོས་བསམ་སོང་རོ། སོ་ང་བསྡད་ས་འདི་ཁ་སང་ངའི་བརྙན་ཐུང་ནང་ལོགས་ལ་འདི་ངས་ཀི་ལིག་བེཊ་འདྲ་བོ་བྱས་ཡོད། འདི་བཙོང་ཡ་རེད་ལ། འདི་བཙོང་ཡ་གང་ཡང་མ་རེད། ད་འདི་Airbnb་2BHK་རོ། འདི་ཆགས་ཀྱི་རེད། ཀོ་མན་རུམ་སུའིཊ། དེ་ལ་རྣམ་པ་ཚོ་ཡང་ཅིག་གི་བཞུགས་ཡས་ཀྱི་འདོད་པ་ཡོད་པ་ན་ཁ་སང་བརྙན་ཐུང་ནང་ཆ་ཚང་ཅིག་བཏོན་པ་ཡིན་རོ། ཨ་ནི་བཞུགས་ཡས་འདོད་པ་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་ལབ་ཡིན་ཡ། རུམ་དེ་ཚོ་ཡག་ཐག་ཆོད་ཞིག་འདུག་ཨ་ནི་འགྲོ་སྟབས་བདེ་པོ་བྱས། ཨ་ནི་ཧང་སང་ཡ་ཅིག་འདུག་རོ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ག་པར་བཞུགས་པ་ཡིན་ན་ལྕགས་པོ་བཞུགས་རོགས་བྱེད། ད་2026་ཡང་མི་འདི་ག་པར་ག་པར་ལ་སླེབས་ཀྱི་ཡོད་མེད་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་གི་བརྒྱུད་ནས་ཧ་གོ་གི་རེད་རོ། 2015་འདྲ་བོ་2025་འདྲ་བོ་ཆ་བཞག་ན་ང་ལ་དཔེ་ཡག་པོ་བྱུང་སོང་རོ། ཨ་ནི་ཁྱེད་ཀྱི་ས་ཆ་ག་པར་ག་ས་ལ་འགྲོ་ཡ་རག་སོང་། འགོ་བཙུགས་པ་ནས་ཕྱིན་ནས་རྡོ་རྗེ་གདན་ནས་ཕྱིན་ནས་ཨ་ནི་ཕ་ཡུལ་ཨ་པར་མུས་ཐང་། ལྡི་ལི། མོན་གྷོ། ཀོ་ལི་གྷལ། བདེ་སྐྱིད་གླིང་། ལྡེ་ར་ལྡུན། ཨ་ནི་ཨ་རི། ཨ་ནི་ཝར་ཇི་ནི་ཡ། ཨ་རི་རོ། USA། ཨ་ནི་ཡང་ཚུར་སླེབས། ད་2025་དེ་ང་འགྲོ་འགྲོ་པ་འདྲ་བོ་ཅིག་ཆགས་སོང་རོ། ཨ་ནི་ངེད་ཀྱི་འགྲོ་འགྲོ་པ་བྱེད་པ་ཡིན་ན་ངས་བརྙན་ཐུང་འདི་མ་ཆད་པའི་ཐོག་ནས་རྣམ་པ་ཚོ་ལ་ང་རང་ལ་ཉམས་མྱོང་དང་ཚོར་བ་ག་རེ་སླེབས་ཀྱི་འདུག་འདི་ངས་བརྙན་ཐུང་གི་བརྒྱུད་ནས་སྟོན་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རོ། ཨ་ནི་རྙོག་དྲ་དང་དེ་འདྲ་ལངས་པ་ཡིན་ན་དེ་ཚོ་ལ་ང་ལག་པ་ཞེ་དྲག་འཆང་གི་མེད་རོ། འདི་གིས་ཕན་ཐོགས་ཡ་ཚབ་ལ་དེ་འདྲའི་གི་བརྙན་ཐུང་བཟོས་པ་ཡིན་ན། སྤྱི་ཚོགས་ཀྱི་ནང་ལོགས་ལ་ཕན་ཐོགས་ཡ་གི་ཚབ་ལ་གནོད་སྐྱེལ་གྱི་འདུག་འདི་ངས་བསམ་གྱི་འདུག་རོ། ཁོ་གཅིག་རེད། ཁོ་གཉིས་རེད། ཁོ་གསུམ་རེད་ལབ་ཡ་འདི་ང་རང་ཚོ་ཟུར་ལ་བཞག་བྱས་ནས་ང་རང་ཚོ་ཚང་མ་ཁོ་ག་འདྲས་བྱས་ནས་ཡར་བཀྱག་དགོས་འདུག་ཡར་རྒྱས་ག་འདྲས་བཏང་དགོས་འདུག་རོ། སྤྱི་ཚོགས་ཡར་རྒྱས་ག་འདྲས་བཏང་དགོས་འདུག་འདི་གི་ཐོག་ལ་བསམ་བློ་བཏང་ཡ་འདི་ངས་གལ་ཆེ་ཤོས་རེད་བསམ་གྱི་འདུག་རོ། གལ་ཆེ་ཤོས་ནང་ནས་ཆེ་ཤོས། ཨ་ནི་གཙོ་བོ་འདི་ཨ་ནི་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རོ། ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་རྒྱལ་དབང་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་ཆེན་པོ་མཆོག་ཨ་ནི་གཅིག་གིས་ང་རང་ཚོ་ལ་དུས་རྒྱུན་དུ་ང་ཚོ་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་ལ་ཨ་ནི་ཉི་མའི་འོད་ཟེར་ནང་བཞིན་ཅིག་གིས་ཨ་ནི་ཆགས་བསྡད་ཀྱི་ཡོད་རེད། སོ་ང་ཚོ་ད་ལྟ་བསོད་ནམས་ཆེན་པོ་རེད་རོ། སོ་ང་ཚོ་གིས་ད་ལྟ་ཁོང་བཞུགས་པའི་སྐབས་སུ་ལ་ང་རང་ཚོ་ཁོང་གིས་བཀའ་སློབ་ག་རེ་གསུངས་པ་དེ་ཨ་ནི་ལག་བསྟར་བྱས་ཏེ་ངས་ཧང་སང་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་རོ། ཨ་ནི་ལག་བསྟར་བྱས་ཏེ་དཀའ་ལས་ཁག་པོ་དེ་འདྲའི་གལ་ཅིག་གི་ག་ལབ་དགོས་རེད། དཀའ་ལས་ཁག་པོ་དེ་འདྲས་ཡོད་མ་རེད་རོ། དུས་རྒྱུན་སོ་སོའི་འཚོ་བའི་ནང་ལོགས་ལ་ཕན་ཐོགས་ཡ་དང་མི་ལ་ཕན་ཐོགས་ཡ་དང་རོགས་པ་བྱས་བྱམས་དང་སྙིང་རྗེ་དགོས་མེད་དེ་ཚོ་རང་ཆགས་འགྲོ་གི་རེད་རོ། སོ་འདི་ལག་བསྟར་བྱས་དེ་ངས་དཔེ་གལ་ཆེན་པོ་རེད་རོ། ངེད་ཀྱིས་གཙོ་བོ་དེ་བརྙན་ཐུང་བཟོས་བྱས་ནས་ཨ་ནི་མི་གཅིག་གཉིས་ལ་ཨ་ནི་དེ་རིང་2026་ནས་ང་དེ་འདྲས་ཅིག་གི་བསམ་ནས་ཨ་ནི་ཅིག་གི་བཟོས་ཐུབ་པ་ཡིན་ན་དེ་ཡང་ང་རང་འདོད་པ་ཁེངས་ས་རེད་རོ། ཨ་ནི་མི་མང་པོ་ལ་ཕན་ཐོགས་ཐུབ་པ་ཡིན་ན་ཡག་ཤོས་རོ། མི་གཅིག་གཉིས་ལ་ཕན་ཐོགས་པ་ཡིན་ན་ཨ་ནི། སེམས་པ་ང་རང་2026་འགོ་བཙུགས་ནས་བརྙན་ཐུང་དང་ཤོས་འདི་ངས་ཡག་པོ་ཅིག་བཟོས་ཡིན་བསམ་ནས་ང་རང་ལ་སྤོབས་པ་སྐྱེ་ས་རེད་རོ། ལགས་སོ། ཨ་ནི་འདི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་རོ། ང་རང་ཚོ་གི་ནོར་བུ། ང་རང་ཚོ་གི་བླ་མ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་རོ། ཨ་ནི་ང་རང་ཚོ་ཚང་མ་གི་བོད་ཀྱི་བདེན་མཐའ་འདི་མགྱོགས་ནས་མྱུར་དུ་གསལ་ཐུབ་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད་རོ། 2026་གི་བརྙན་ཐུང་འདི་དེ་ནས་མར་འགོ་བཙུགས་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།